ཤར་གངས་རི་མའི་བླ་སློབ་བརྩེ་སེམས། གསུམ། དགེ་འདུན་གྲུབ་པའི་སློབ་གཉེར་གནང་ས་ཕལ་ཆེ་བ་ནི་སྣར་ཐང་དགོན་དུ་ཡིན། དེ་གར་ཁོང་གིས་བགྲང་བྱ་18་ཙམ་བཞུགས་གནང་བ་དང་། ཁོང་གི་ཆོས་མིང་དགེ་འདུན་གྲུབ་པ་ཡང་དེ་གར་ཐོབ། བགྲང་བྱ་18་ནང་ཁོང་གིས་ཕ་མ་གཉིས་ཀྱི་ཐུགས་རེ་ཆུད་ཟོས་དུ་མ་བཏང་བར་ཐུགས་བརྩོན་ཆེན་པོས་སློབ་གཉེར་གནང་བ་དང་། ཕྱོགས་བཞིར་ཕེབས་ཏེ་བཤེས་གཉེན་དམ་པའི་ཞབས་ལ་གཏུགས་ནས་ཐོས་བསམ་རྒྱ་ཆེར་གནང་། རྒྱལ་བ་དགེ་འདུན་གྲུབ་པ་སྐུ་གཞོན་ནུའི་དུས་ནི་ཡར་ཐོན་དང་ཤེས་བྱར་བརྩོན་སེམས་ལྡན་པའི་གཞོན་ནུ་ཞིག་ཡིན་པ་དང་། དེའི་དུས་སུ་ཁོང་ནི་དབུས་སུ་སློབ་གཉེར་ལ་ཕེབས་རྒྱུའི་འདུན་པ་རབ་ཏུ་ཆེ་བ་དང་། དགུང་ལོ་20འི་སྔོན་ལ་དབུས་སུ་ཕེབས་རྒྱུའི་ཐུགས་འདུན་ཐེངས་གཉིས་འཁྲུངས། ཡིན་ན་ཡང་དེར་མཁན་པོས་བཀག་སྡོམ་གནང་། མཁན་པོས། སྔོན་ལ་སྣར་ཐང་དགོན་དུ་ཐོས་བསམ་མཐར་ཕྱིན་པ་ཞིག་གནང་བ་དང་། དེ་རྗེས་གཞི་ནས་ཕྱིར་སློབ་གཉེར་ལ་ཕེབས་ན་ལེགས་ཞེས་གསུངས། དགེ་འདུན་གྲུབ་པས་མཁན་པོའི་ཞལ་ཏ་ལ་གསན་ཏེ། གང་གི་བཀའ་ལྟར་སློབ་གཉེར་གནང་སྟེ། རང་ཉིད་ཀྱི་ཕུགས་འདུན་མངོན་འགྱུར་ཆེད་གོམ་པ་རེ་རེ་བཞིན་མདུན་དུ་སྙེག་པ་དང་། རྗེས་སུ་བཀའ་གདམས་པའི་སློབ་གཉེར་རིམ་པ་བཞིན་སྣར་ཐང་གི་མཁས་པ་འགའ་ཞིག་གི་ཞབས་ལ་གཏུགས་ཏེ། སྙན་ངག་དང་སྒྲ་སོགས་ལ་ཐོས་པ་རྒྱ་ཆེར་བསགས། ཁོང་ཐུགས་རིག་བཀྲ་བས་ཤེས་བྱའི་གནས་ཀུན་ཚེགས་མེད་དུ་མཁྱེན་པ་མ་ཟད། གཞན་ལ་ཡང་རིག་པའི་བདུད་རྩི་ཕངས་མེད་དུ་བསྩལ་ཐུབ་པར་གྱུར། མཚན་ཉིད་ཀྱི་རྩོད་གྲྭར་ཁོང་གི་ཐབས་དང་ཤེས་རབ་ལ་གྲྭ་མང་ཀུན་གྱིས་ཁས་ལེན་ཐོབ། རྒྱལ་བ་དགེ་འདུན་གྲུབ་པའི་སློབ་གཉེར་གྱི་ལམ་ལ་སྙེག་བཞིན་པའི་སྐབས་ནི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དགེ་ལུགས་པ་དར་སྤེལ་གནང་བཞིན་པའི་དུས་སྐབས་ཏེ། སྔ་རྗེས་སུ་དགེ་ལུགས་པའི་མ་དགོན་དགའ་ལྡན་ཕྱག་བཏབ་པ་དང་། ལྷ་སའི་སྨོན་ལམ་ཆེན་མོ་གསར་འཛུགས་གནང་བས། ཙོང་ཁ་པ་ཆེན་པོའི་སྙན་གྲགས་ཀྱི་བ་དན་ཕྱོགས་བཅུར་ཁྱབ་པ་དང་། ཁོང་གི་ཞབས་ལ་གཏུགས་པའི་སློབ་མ་བར་མ་ཆད་པར་གྱུར། རྒྱལ་བ་དགེ་འདུན་གྲུབ་པ་དགུང་ལོ་25་ལོ་དེར་རྗེ་ཙོང་ཁ་པ་ཆེན་པོ་ལྷོ་ཁའི་འོལ་ཁར་གསུང་ཆོས་ལ་ཕེབས་རྒྱུ་ཡིན་པ་མཁྱེན་པ་ནས་འཕྲལ་དུ་འོལ་ཁའི་ཕྱོགས་སུ་ཕེབས། དེར་ཁོང་གིས་ཡུན་རིང་དད་མོས་ཞུ་སའི་རྗེ་ཙོང་ཁ་པ་ཆེན་པོ་ཞལ་མཇལ་བྱུང་། རྗེ་ཙོང་ཁ་པ་ཆེན་པོ་ཞལ་མཇལ་མ་ཐག་ཁོང་གི་ཐུགས་ལ་སྒོ་གསུམ་གུས་པ་སྐྱེས་ཤིང་། དེ་བས་རྗེ་ཙོང་ཁ་པ་ཆེན་པོའི་ཞབས་ལ་གཏུག་རྒྱུའི་འདུན་པ་འགོག་མེད་དུ་སྐྱེས། ཁོང་གིས། རྗེ་ཙོང་ཁ་པའི་དྲུང་ནས་གྲྭ་མང་དང་མཉམ་དུ་གསུང་ཆོས་ཞུ་བ་ཕུད། ད་དུང་སྐུ་སྒེར་གྱི་ངོས་ནས་ཐོས་བསམ་རྒྱ་ཆེར་གནང་ནས། སྔ་རྗེས་སུ་གང་གི་དྲུང་ནས་གཞུང་མང་པོའི་བཀའ་འདྲི་ཞུས། འཇམ་མགོན་བླ་མས་ཁོང་གི་སྙིང་རུས་དང་མཁྱེན་རྒྱ་ལ་ཐུགས་མོས་ཆེན་པོ་གནང་བ་དང་། ཁོང་རང་ཉིད་ཀྱི་ཐང་གོས་ཀྱང་ཁོང་ལ་གནང་། དེ་ནི་འཇམ་མགོན་བླ་མས་ཁོང་ལ་འདུལ་བའི་སྟེང་ལ་སྣེ་ཁྲིད་ལེགས་པར་དགོས་པའི་མཚོན་དོན་ཡིན། དེ་རྗེས་འཇམ་མགོན་བླ་མས་ཉི་མ་རྒྱལ་མཚན་དང་རྗེ་ཤེས་རབ་སེང་གེ་སོགས་ལ་དགེ་འདུན་གྲུབ་ལ་གསང་སྔགས་དང་མཚན་ཉིད་ཁྲིད་དགོས་པའི་བཀའ་བསྒོས་གནང་། རྗེ་ཤེས་རབ་སེང་གེ་དང་རྒྱལ་བ་དགེ་འདུན་གྲུབ་པ་ལས་སྨོན་ཤིན་ཏུ་བཟང་བར་བརྟེན། ཁོ་རྣམ་གཉིས་ཕ་ཡུལ་གཅིག་ནས་ཡིན་པ་དང་། ད་དུང་རྣམ་པ་གཉིས་ཀ་སྣར་ཐང་ནས་ཕེབས་པ་ཡིན། རྗེ་ཤེས་རབ་སེང་གེ་ནི་རྒྱལ་བ་དགེ་འདུན་གྲུབ་པ་ལས་དགུང་ལོ་7་གྱིས་བགྲེས་པ་དང་། ཁོང་སྔོན་ལ་ལོ་7་དབུས་ལ་ཕེབས་པས། ཁོང་གི་ཤུགས་རྐྱེན་འོག་རྗེ་དགེ་འདུན་གྲུབ་པ་ཡང་དབུས་ལ་སློབ་གཉེར་ལ་ཕེབས་པ་ཞིག་ཡིན། རྗེ་ཙོང་ཁ་པ་ཆེན་པོས་རྗེ་ཤེས་རབ་སེང་གེས་དགེ་འདུན་གྲུབ་པར་སློབ་ཁྲིད་གནང་རྒྱུའི་ཞལ་བཀོད་གནང་བས། དགེ་འདུན་གྲུབ་པའི་ཐུགས་ལ་དེ་ནི་རྟེན་འབྲེལ་བཟང་པོ་ཞིག་ཏུ་དགོངས་ཤིང་། དུས་དེ་ནས་རྗེ་ཤེས་རབ་སེང་གེའི་དྲུང་ནས་སློབ་གཉེར་དཔྱིས་ཕྱིན་པར་གནང་། དགེ་འདུན་གྲུབ་པ་སྣར་ཐང་ལ་བཞུགས་སྐབས། རྗེ་ཤེས་རབ་སེང་གེའི་སྐོར་གླེང་ན་ངོ་མཚར་གྱི་ཤོད་རྒྱུན་ཞིག་ཐོས་མྱོང་བ་སྟེ། ཁོང་སེ་ར་ཆོས་སྡིངས་སུ་རྗེ་ཙོང་ཁ་པའི་ལུང་ཁྲིད་གསན་སྐབས། ཙོང་ཁ་པ་ཆེན་པོས་ཐུགས་སྲས་རྣམས་ལ་སུས་གསང་སྔགས་ཀྱི་ཆོས་དར་སྤེལ་གཏོང་ཐུབ་བམ་ཞེས་ཚར་གསུམ་བཀའ་འདྲི་གནང་བས། ལན་འདེབས་ཤེས་མཁན་སུ་ཡང་མ་བྱུང་། སྐབས་དེར་རྗེ་ཤེས་རབ་སེང་གེས་ཡར་བཞེངས་ཏེ་ཙོང་ཁ་པ་ཆེན་པོར་སྐུ་ཕྱག་གསུམ་ཕུལ་ནས་བདག་གིས་དར་སྤེལ་གཏོང་ཐུབ་ཅེས་གསུངས། ཙོང་ཁ་པ་ཆེན་པོ་ཐུགས་རབ་ཏུ་མཉེས་ཤིང་རང་གི་ཆོས་ཆས་རྣམས་རྗེ་ཤེས་རབ་སེང་གེ་ལ་གནང་སྟེ་གསང་སྔགས་ཀྱི་གཞུང་དར་སྤེལ་གཏོང་དགོས་པར་མངགས། རྗེས་སུ་རྗེ་ཤེས་རབ་སེང་གེས་གཙང་གི་གསང་སྔགས་དགོན་པ་ཨང་དང་པོ་སྲད་རྒྱུད་གྲྭ་ཚང་ཕྱག་བཏབ་པ་དང་། དེ་རྗེས་ལྷ་སར་རྒྱུད་སྨད་གྲྭ་ཚང་བཙུགས་ཏེ་མདོ་སྔགས་ཟུང་འབྲེལ་སློབ་གཉེར་བྱེད་པའི་ཤིང་རྟའི་སྲོལ་ཕྱེས། དགེ་འདུན་གྲུབ་པས་དེ་ལྟ་བུའི་བླ་མ་བཤེས་གཉེན་དུ་བསྟེན་རྒྱུ་བྱུང་བར་ཐུགས་ལ་སྤྲོ་བས་རབ་ཏུ་ཁེངས། དབུས་སུ་བགྲང་བྱ་12་བཞུགས་པའི་རྗེས་རྒྱལ་བ་དགེ་འདུན་གྲུབ་པ་ཆོས་རྗེ་ཤེས་རབ་སེང་གེ་དང་ལྷན་དུ་ལོ་ངོ་12་ཞལ་བྲལ་བའི་སྣར་ཐང་དགོན་པར་ཕེབས། སྣར་ཐང་དགོན་ནི་སྔར་ལྟར་དུ་གནས་ཤིང་འགྱུར་བ་གང་ཡང་མ་མཆིས། འོན་ཀྱང་དགེ་འདུན་གྲུབ་པ་ནི་འགྱུར་ལྡོག་ཆེ་བར་བྱུང་ཡོད། ཁོང་ལོ་ན་ཕྲ་བའི་གཞོན་ནུ་ཞིག་ནས་དར་མ་ཞིག་ལ་གྱུར་ཡོད་པ་དང་། བྱང་དུ་ཆུབ་པའི་རིག་པའི་གནས་ལ་དེ་བས་འགྱུར་ལྡོག་བྱུང་ཡོད། གང་ཉིད་ཀྱི་མ་དགོན་དུ་ནམ་གནས་ཀྱི་དྲན་རྟེན་འཇོག་པའི་ཕྱིར་སྐུ་ཚེའི་ནང་གི་གསུང་འབུམ་ཐོག་མ་ཚད་མ་རྣམ་འགྲེལ་པི་ཊ་ཀ་དེ་སྣར་ཐང་དགོན་དུ་ལྗགས་རྩོམ་གནང་། དེ་རྗེས་ཤེས་རབ་སེང་གེ་དང་ལྷན་དུ་གཙང་གི་ས་ཆ་གང་སར་ཕེབས་ནས་དམ་ཆོས་འཆད་ཉན་དར་སྤེལ་གནང་བ་དང་། ད་དུང་གནས་རྙིང་དགོན་པར་ཆེད་དུ་ཕེབས་ཏེ་མཁས་གྲུབ་རྗེ་དང་མཇལ་ཞིང་། ཁོང་གིས་དགེ་ལུགས་པའི་རྗེ་ཡབ་སྲས་གསུམ་གྱི་ཞབས་ལ་གཏུགས་པའི་ཐུགས་འདུན་མངོན་དུ་གྱུར། བོད་ཡུལ་ས་རྒྱ་ཆེ་བ་དང་གྲུབ་མཐའ་རིགས་མང་བ། བཤེས་གཉེན་མཁའ་དབྱིངས་ཀྱི་སྐར་ཚོགས་བཞིན་དུ་མང་། དེ་ལྟར་ན་ཡང་དགེ་འདུན་གྲུབ་པའི་ཐོས་བསམ་རྒྱ་ཆེར་སྤེལ་བའི་སྙིང་རུས་དེ་བས་རྒྱས་བཞིན་ཡོད། གལ་སྲིད་ཞབས་ལ་གཏུགས་པར་དགོངས་པའི་མཁས་དབང་ཞིག་ཡིན་ཕྱིན། ཁོང་གིས་དཀའ་བ་མཐའ་དག་ལ་མ་འཛེམས་པར་དྲུང་དུ་བཅར་གྱི་ཡོད། ཁོང་དགུང་ལོ་41ལ་ཕེབས་པའི་ལོ་དེར་རྗེ་ཤེས་རབ་སེང་གེ་དང་ལྷན་དུ་ལ་སྟོད་དུ་ཐོས་བསམ་འཆད་ཉན་ལ་ཕེབས་པ་དང་། སྐབས་དེར་ཁོང་གི་ངོས་ནས་རེ་བ་ཆེ་ཤོས་ནི་སྙན་གྲགས་ཕྱོགས་བཅུར་ཁྱབ་པའི་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་ཞབས་ལ་གཏུགས་རྒྱུ་དེ་ཡིན། སྐབས་དེར་བོ་དོང་ཕྱོགས་ལས་རྣམ་རྒྱལ་ནི་ཐམས་ཅད་མཁྱེན་པའི་མཚན་སྙན་ཡོད་པའི་མཁན་ཆེན་ཞིག་ཡིན་པ་དང་། ཁོང་གིས་དགེ་འདུན་གྲུབ་པ་ལ་ཉམས་སད་ཀྱི་དྲི་བ་མང་པོ་འདོན་གནང་། རྒྱལ་བ་དགེ་འདུན་གྲུབ་པས་ཚེགས་མེད་དུ་ལན་འདེབས་གནང་བས་ཐུགས་མོས་ཤིན་ཏུ་ཆེན་པོ་གནང་། བོ་དོང་རིན་པོ་ཆེས་རྒྱལ་བ་དགེ་འདུན་གྲུབ་པ་མཁྱེན་པའི་མཆོག་ཏུ་ཡངས་པའི་བསྔགས་བརྗོད་ཆེན་པོ་གནང་། སྤྱི་ལོ་1445ལོར་རྒྱལ་བ་དགེ་འདུན་གྲུབ་པར་དྲིན་ཤིན་ཏུ་ཆེ་བའི་བླ་མ་རྗེ་ཤེས་རབ་སེང་གེ་དགའ་ལྡན་དགོན་དུ་སྐུ་ཞིང་དུ་གཤེགས་པ་དང་སྐུ་གདུང་ཞུགས་འབུལ་ཞུས། རྒྱལ་བ་དགེ་འདུན་གྲུབ་པ་ཐུགས་རབ་ཏུ་སྐྱོ་ཞིང་དྲིན་ཆེན་བླ་མའི་གདུང་རྟེན་བསྣམས་ནས་གཙང་དུ་ཕེབས། ཁོང་གིས་གཙང་དུ་དགོན་པ་ཞིག་བཏབ་ཐུབ་ན་དྲིན་ཆེན་བླ་མར་ནམ་ཡང་རྗེས་དྲན་ཡོང་ཐུབ་དགོངས། དགོན་པ་གང་དུ་བཞེངས་སམ། ཁོང་སོམ་ཉིའི་དྲ་བར་ཚུད། ཁོང་གིས་ནམ་རྒྱུན་ལྟར་དུ་སྣར་ཐང་དགོན་ནས་ཤར་ངོས་ཀྱི་དབེན་དགོན་དུ་ཕེབས་སྐབས་འཇམ་དཔལ་མཚན་བརྗོད་ཞལ་འདོན་གནང་བ་དེ། སྒྲོལ་མ་རི་གཤམ་དུ་སླེབས་མཚམས་མཇུག་སྒྲིལ་རྐྱང་བྱས། དེ་དུས་ཁོང་གིས་ཧོབ་སྟེ་སྔོན་རྗེ་ཤེས་རབ་སེང་གེ་དང་ལྷན་དུ་བསྐྱོད་སྐབས་ཁོང་གིས་ང་སྒྲོལ་མ་རིའི་གཤམ་དུ་སླེབས་རིམ་བཞིན་དགེ་འདུན་གྲུབ་སྒོ་བརྒྱ་ཡལ་ཡལ་ལ་ཆོས་གསུང་བའི་ཉམས་ཤིག་ཤར་གྱི་འདུག་ཅེས་གསུངས་པ་དེ་དྲན། གོང་གི་དོན་དེ་ཉིད་ལས་ཁོང་གི་ཐུགས་ལ་རང་ཉིད་ཀྱི་གདན་ས་སྒྲོལ་མ་རི་གཤམ་དུ་འདེབས་དགོས་པ་ཐུགས་ལ་ཤར། དེ་ནས་ཁོང་གིས་ས་བདག་ལ་ཞུས་པ་དང་སྦྱིན་བདག་ཁག་གིས་ཞལ་འདེབས་བསྐུལ་བ། བཟོ་རིག་ཁག་སྐུལ་སློང་བྱས་ཏེ་རྗེ་ཤེས་རབ་སེང་གེའི་གདུང་ཐལ་དང་རྗེ་ཙོང་ཁ་པས་གནང་བའི་ཐལ་ཐང་གོས་གདན་དུ་བྱས་ཏེ་སྤྱི་ལོ་1447ལོར་རྗེ་ཤེས་རབ་སེང་གེ་དགོངས་རྫོགས་ཀྱི་ཉིན་དེར་དགོན་པ་ཕྱག་བཏབ། དེ་ནི་མུ་ཏིག་ལྟར་དུ་གཞིས་ཀ་རྩེ་ལ་ཕྲ་རྒྱས་བཏབ་པས་བཀྲ་ཤིས་ལྷུན་པོ་ཞེས་པའི་དགོན་མིང་བཏགས། དེ་ནི་རྗེ་ཤེས་རབ་སེང་གེས་ལུང་བསྟན་གནང་བ་བཞིན་རྒྱལ་བ་དགེ་འདུན་གྲུབ་པས་གདན་ས་དེ་ལོ་12བསྐྱངས་པ་དང་མཐར་དབུ་སྐྲ་དུང་ལྟར་དཀར་པོར་གྱུར་ཞིང་དགུང་ལོ་85ལ་དགོངས་པ་ཆོས་དབྱིངས་སུ་ཐིམ། ཁོང་དགོངས་པ་རྫོགས་ཁར་སྐུ་ཚེ་དེར་བཀའ་དྲིན་བླ་ལྷག་ཏུ་ཆེ་བའི་གྲུབ་པ་ཤེས་རབ་དང་རྗེ་ཤེས་རབ་སེང་གེ་ཡིན་པ་དང་ཇི་སྲིད་བར་དུ་བཀའ་དྲིན་ཆེ་བའི་བླ་མ་ནི་རྗེ་ཙོང་ཁ་པ་ཡིན་གསུངས། ཁོང་གིས་སྐུ་ཚེ་གང་པོར་བཤེས་གཉེན་50ལྷག་ཙམ་བསྟེན་གནང་བ་ལས་བཀའ་དྲིན་ཤིན་ཏུ་ཆེ་བ་ནི་ཁོང་རྣམ་པ་གསུམ་ཞེས་པ་མཚོན། བཞི། སྣར་ཐང་དགོན་པ་ནས་ནུབ་ངོས་སུ་ཕྱོགས་ཏེ་ཐང་སྟེང་དུ་སྤྱི་ལེ་8ཙམ་སོང་ན་རི་གཤམ་དུ་སླེབས། རླངས་འཁོར་ཁ་བཀག་སྟེ་རྐང་ཐང་ལ་རི་ཁུག་ཏུ་འཛུལ་ཞིང་ཀྱག་ཀྱོག་གི་ལུག་ལམ་དེའི་སྟེང་ཧ་ལམ་ཆུ་ཚོད་ཕྱེད་ཀ་ཙམ་སོང་རྗེས་ང་ཚོའི་མགྲིན་གཅིག་ཏུ་བྱང་ཆེན་ཐེག་ཆེན་ཕོ་བྲང་མཇལ། དེ་ནི་རྒྱལ་བ་དགེ་འདུན་གྲུབ་པ་དགུང་ལོ་46ལ་བཞེངས་གནང་བའི་སྒྲུབ་ཁང་ཡིན། ད་ལྟའི་ཁང་པ་ནི་གསར་དུ་བཞེངས་པ་ཞིག་ཡིན། ཁོང་གིས་དེ་གར་ཚད་མ་རིག་པའི་གསུང་རྩོམ་ཚད་མ་རིགས་རྒྱན་བརྩམས་གནང་། དེ་ནི་ཚད་མ་རིག་པར་འཇུག་པའི་གྲགས་ཅན་གསུང་རྩོམ་ཞིག་ཡིན། རི་ཁུག་དེ་བོད་བརྒྱུད་ནང་བསྟན་གྱི་གནས་རི་ཞིག་ཡིན་པ་ནི་རྒྱལ་བ་དགེ་འདུན་གྲུབ་པས་གཙོས་པའི་མཁས་གྲུབ་རྣམས་ཀྱིས་སྒྲུབ་པ་ཉམས་ལེན་གནང་བ་ཙམ་མ་ཡིན་པར། དེ་ནི་རྒྱལ་བ་དགེ་འདུན་གྲུབ་པ་མཆོག་ནས་རྗེ་ཙོང་ཁ་པར་དྲན་གསོ་ཞུ་བའི་མགུར་གླུ་ཤར་གངས་རི་མ་གྱེར་འདོན་གནང་བས་ཡིན། རྗེ་ཙོང་ཁ་པ་དགོངས་པ་ཆོས་དབྱིངས་སུ་ཐིམ་རྗེས་དེ་སྔོན་ཁོང་སློབ་དཔོན་དུ་བསྟེན་མྱོང་བའི་སྐྱེ་བོ་འགས་ཁོང་གི་ལྟ་བ་འཛིན་སྟངས་ཆ་ཤས་ལ་གཅིག་འཛིན་མིན་པའི་གླེང་བརྗོད་ཐད། དེང་རབས་ཀྱི་མི་ཚོའི་ལྟ་སྟངས་ནས་བརྗོད་ན། དེ་ནི་རིག་བྱེད་ཁྱབ་ཁོངས་ཀྱི་རྒྱུན་ལྡན་ཞིག་ཡིན་པ་ལས་དོན་གནད་ཆེ་བ་གང་ཡང་མེད། འོན་ཀྱང་རྗེ་ཙོང་ཁ་པ་ཆེན་པོ་རྩ་བའི་བླ་མར་བཀུར་བའི་རྒྱལ་བ་དགེ་འདུན་གྲུབ་པའི་ངོས་ནས་བརྗོད་ན་ཐུགས་ཀྱིས་བཟོད་ཐབས་མེད་པར་གྱུར། ཁོང་གི་ཐུགས་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནི་སྤྱི་བོའི་གཙུག་ཏུ་བཀུར་བ་ལས་སུས་ཀྱང་དེར་མི་བསྟོད་པ་མི་རུང་བ་ཞིག་ཡིན། བོད་བརྒྱུད་ནང་བསྟན་གྱི་གུས་ལུགས་ལ་དགེ་སློབ་བར་གྱི་དམ་ཚིག་ནི་བླ་ན་མེད་པ་ཞིག་ཏུ་ལྟ་བ་དང་ཐ་ན་རང་གི་ལུས་སྦྱིན་གྱི་ཕ་མ་ལས་ལྷག་པར་བརྩི་དགོས། གལ་སྲིད་དེ་ལས་འགལ་ཚེ་དམ་ཉམས་སུ་བརྩི་བ་དང་རང་གིས་དགེ་བ་ཇི་ལྟར་བསགས་པ་ཡོད་དོ་ཅོག་ཕན་མེད་དུ་འགྱུར་བར་ལྟ་གི་ཡོད། དེ་བས་སྨོས་མེད་ནི་ཙོང་ཁ་པ་ནི་ཁོང་གི་རྩ་བའི་བླ་མ་ཡིན་པ་དང་བྱམས་ཆེན་ཕོ་བྲང་དུ་ཕེབས་ནས་གྲུབ་པ་བསྐྱོན་པ་ནི་སྐྱོ་སངས་ཀྱི་ཆེད་དུ་ཡིན། བྱུང་བ་ནི་ཁོང་ཁྲོ་མི་ལང་བ་དང་སེམས་ཅན་བྱེད་མི་ཉན། མི་འདོད་པའི་ཚིག་ངན་ཐམས་ཅད་རྣ་ཅོག་རྒྱབ་ཏུ་རླུང་བུར་བཏང་དགོས། ཁོང་གིས་དེ་ལྟར་དུ་རང་སེམས་གཅུན། ཡིན་ནའི་རྒྱུན་ལྡན་མིན་པའི་སྐྱོ་སྣང་ཞིག་ཁོང་གི་ཐུགས་དབུས་སུ་འཁྲུངས། རྗེ་ཙོང་ཁ་པ་ཆེན་པོའི་འཛུམ་ཞལ་གྱི་དཀྱིལ་འཁོར་ཅན་ལ་ཡང་ཡང་འཁོར་བ་དང་ཁོང་ཉིད་དྲན་པའི་བརྩེ་བ་ཇེ་ཆེར་རྒྱས། ཁོང་གིས་སྒྲུབ་ཁང་ནས་ཕྱིར་ཐོན་ཏེ་བྱང་ཆེན་སྒང་རིའི་སྟེང་ལ་འཛེགས། མཐོ་ཚད་སྨི་300ལྷག་ཙམ་གྱི་རི་བོ་དེར་དེ་རིང་ལྷོད་ལྷོད་ཡང་ཡང་ངང་རི་རྩེར་སླེབས། རྒྱང་ལ་གཟིགས་པས་སྔོ་བསངས་ནམ་མཁའི་མཐའ་ཡི་ཤར་ཕྱོགས་སུ་བཀྲ་ཤིས་པའི་སྤྲིན་དཀར་ལྡིང་བཞིན་ཡོད་པ་དང་། སྤྲིན་དཀར་དེའི་འོག་ན་ཁོང་གི་ཐུགས་འཕྲེང་བའི་དགའ་ལྡན་དགོན་པ་ཡོད། དེ་གར་རྩ་བའི་བླ་མ་ཉིད་ཁོང་ལ་གསུང་ཆོས་ཀྱི་དྲིན་ལས་ཚེ་འདིའི་འདུན་པ་རྫོགས། ཁོང་གིས་སྤྲིན་དཀར་གྱི་ཕྱོགས་སུ་གཟིགས་མཚམས་རྒྱབ་ངོས་ཀྱི་དུར་ཁྲོད་ནས་རྒོད་པོ་ཞིག་ནམ་འཕང་གཅོད་བཞིན་ཡོད་པ་གཟིགས། རྒོད་པོའི་གཤོག་ཟུང་རྡེབ་པའི་འགྲོས་ལས་ཁོང་གི་ཐུགས་དེ་བས་ལང་ལོང་བྱེད་པ་དང་། སླར་རྩ་བའི་བླ་མ་ཙོང་ཁ་པ་ཆེན་པོའི་གསུང་གི་གདམས་པ་དྲན་བཞིན་སྤྱན་ཆབ་ལྷུང་ལྷུང་བབས། བརྩེ་སེམས་ཟབ་པའི་མགུར་གླུ་ཞིག་རྒོད་པོའི་གཤོག་འདབ་བཅད་མཚམས་དང་བསྟུན་ནས་ཤར་གངས་རི་དཀར་པོའི་རྩེ་མོ་ལ། སྤྲིན་དཀར་པོ་དགུང་ལ་སྙེག་འདྲ་བ། དེ་མཐོང་བའི་མོད་ལ་བླ་མ་དྲན། དྲིན་བསམ་བཞིན་བསམ་བཞིན་དད་པ་སྐྱེས། སྤྲིན་དཀར་པོ་ལྡིང་བའི་ཤར་ཕྱོགས་ན། འགྲོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་། མཚན་བརྗོད་པར་དཀའ་བའི་རིན་པོ་ཆེ། བ་བློ་བཟང་གྲགས་པ་ཡབ་སྲས་བཞུགས། གྲགས་པའི་སྙན་དབྱངས་ཕྱོགས་བཞིར་ཁྱབ་པའི་མགུར་གླུ། ཤར་གངས་རི་ཞེས་པའི་ཚིག་རྐང་གོང་མ་འགའ་ཡིན། རྗེ་ཙོང་ཁ་པར་བསྟོད་པའི་སྙན་རྩོམ་ཧ་ཅང་མང་པོ་ཡོད། དེའི་ནང་ནས་ཤར་གངས་རི་མ་ནི་ཁྱབ་རྒྱ་ཆེ་ཤོས་ཡིན། དེ་ནི་གོ་བདེའི་ཕལ་ཚིག་གིས་བྲིས་ཤིང་རྒྱན་དང་མངོན་བརྗོད་ཀྱིས་མ་བཅིངས་ལ་ངག་བདེ་བ་དང་། ཁྱབ་གདལ་སླ་བའི་ཁྱད་ཆོས་ཡོད་པས། ལོ་ངོ་500་ལྷག་གི་བར་དུ་མ་ཉམས་པར་གནས་ཡོད། སྙན་པའི་འགྱུར་ཁུག་ལྡན་པའི་མགུར་གླུ་འདི་ཐོས་སྐབས་དེ་ནི་བར་སྣང་དུ་འཕུར་བའི་རྒོད་པོའི་གཤོག་རྩལ་མིག་མདུན་དུ་མཐོང་བར་ངེས། དེ་ནི་བཀྲ་ཤིས་ལྷུན་པོའི་དགོན་རང་དུ་མངའ་བའི་ཁྱད་ཆོས་ཤིག་ཏུ་ཆེ་བའི་གྱེར་དབྱངས་ཤིག་ཡིན་པས། དེར་དམིགས་བསལ་གྱི་སྒྱུ་རྩལ་ཁྱད་ཆོས་ཤིག་མངོན་ཡོད། གལ་སྲིད་ཁྱེད་ཉིད་ལ་བྱམས་ཆེན་གངས་རིའི་རི་རྩེར་འཛེགས་པའི་གོ་སྐབས་བྱུང་ན། ཙོག་པུར་སྐྱེས་པའི་རྩྭ་ཁེམ་པ་འགའ་ཤར་གྱི་ཕྱོགས་སུ་མགོ་བོ་དུད་དེ་རྒྱང་རིང་གི་དགའ་ལྡན་དགོན་པར་རྒྱང་ལྟ་བྱེད་པ་དང་མཚུངས་པའི་ཁྱེད་ལ་བརྗེད་དཀའ་བའི་སྣང་བ་ཞིག་བྱིན་ཐུབ། ཤོད་རྒྱུན་ལ། སྐབས་དེ་དུས་རྒྱལ་བ་དགེ་འདུན་གྲུབ་པས་ཤར་གངས་རི་མ་གྱེར་གནང་སྐབས་སྤྱན་ཆབ་ལྷུང་བའི་ས་ཆ་དེ་ལ་རྩྭ་ཁེམ་པ་དེ་དག་སྐྱེས་སྐད། རི་རྒྱུད་གཅིག་ཡིན་ཡང་གཞན་དུ་རྩྭ་ཁེམ་པ་དེ་འདྲ་མཐོང་རྒྱུ་མེད་པ་ནི་ངོ་མཚར་བའི་ཡུལ་དུ་གྱུར།